Hello, བཀྲ་ཤིས་བདེ་ལེགས། Good morning to everyone. ད་ལྟ་ངེད་ཀྱི་བི་ཌིའོ་ཐུང་ཐུང་ཅིག་བཟོ་དགོས་བསམ་སོང་། ངེད་ཀྱི་ཁ་སང་ཅ་ལག་ཁ་ཤས་ཤིག་ཉོས་ཡིན་པ། ཨ་ནི་འོ་འདི་འདི་བྱེད་དགོས་བསམ་སོང་། སྐར་མ་གཅིག་འགོར་ལོ། ཡིན་ནའི་ཡུ་བེད་སྤྱོད་དེ་ང་བྱས་ཚར་ཡིན་ར། ཁ་སང་ནས་བེད་སྤྱོད་བྱས་ཚར་རེད། བེད་སྤྱོད་ཐེངས་མ་གཅིག་གཉིས་བྱས་ཡིན་ར། ཨ་ནི་ངེད་ཀྱི་ད་ག་ཁྱོད་ཚོ་ལ་ད་ང་དེ་འདྲས་ཉོས་ཡིན་ལ་སྟོན་དགོས་བསམ་སོང་། དེ་རིང་ང་ཆུ་རི་ར། ཆུ་རི་ར། ཨ་ནི་ག་བྱས་མི་འདུག་ཨ་ནི་ང་ད་ལྟ་ལམ་སང་དྲན་སོང་། ངེད་ཀྱི་ཨན་བོག་སིང་བྱེད་དགོས་ན་མ་བྱེད་དགོས་ན་བསམ་སོང་ར་ཡ། ཨ་ནི་ད་བྱེད་ཆོག་གོ་བསམ་སོང་། ད་དྲན་པ་སོང་ར་ནང་ལ། ཅ་ལག་ཉོས་ཚར་ཡིན། བེད་སྤྱོད་བྱས་ཚར་ཡིན་ར། ཨ་ནི་ཁྱོད་ཚོ་ལ་སྟོན་དགོས་བསམ་སོང་། ཨ་ནི་ངས་དང་པོ་དེ་ལ་ངས་ག་རེ་ཉོས་ཡོད་ལབ་ན། ངེད་ཀྱི་དེ་འདི་རེད། ག་འདི་རེད། ཨེལ་བི་ག་ཅིག་ཀོ་རོ་སི་བོ་ཌི་བེག་ཅིག་ཉོས་ཡིན་ར། ཨེལ་བི་ལུའི་ཝི་ཊོན་ག་ཅིག་འོ་འདི་ངས་སྟོན་དགོས་ར། ཨ་ནི་འདི་ཁ་སང་བེད་སྤྱོད་དེ་བཏང་ཚར་ཡིན་ར། ཡིན་ན་གི་ཁྱོད་ཚོ་ལ་སྟོན་དགོས་བསམ་སོང་། དེ་འདྲ་རེད་དེ། བེག་དེ་འདྲ་འདུག་ཐག་པ། ད་དེ་ཐག་པ་དེ་སོ་སོ་དེ་ཐུང་ཐུང་ད་དུང་རིང་པོ་བཟོ་དགོས། ཐུང་ཐུང་བཟོ་དགོས་ཡིན་ན། དེ་འདྲ་བཟོ་དེ་ཡར་མར་འགྲོ་ད་དེ། དེ་འདྲ་མར་བཏང་། དེ་འདྲ་ཡར་བེག་མར་བཏང་གི་ར། དེ་ལ་ལོག་བྱེད། དེ་ལ་བ་ཊན་འགྲོ་བྱེད། ལོག་བྱེད་ས་ཅིག་དེ་ལོག་བྱེད། ཨ་ནི། དེ་ལ་ལོག་བྱེད། དེ་ཐུང་ཐུང་ཆགས་སོང་། སོ་སོ་ཨེ་འདྲ་ཟིན་ནས་ཁྱེར་ན་ཁྱེར་འདུག་དེ། ཨེ་འདྲ་ཞིག་ཁྱེར་ན་ཁྱེར་ཡོད་རེད། ཨ་ནི་སོ་སོ་ཡང་ཨེ་འདྲ་བེག་ཀོ་རོ་སི་བོ་ཌི་འདྲ་ཁྱེར་ན། འདི་མར་ཕུད། བ་ཊན་འདི་མར་ཕུད་ར། འདི་ཡར་མར་བཏང་ཡོད་དོ། འདི་སོ་སོ་བེག་དེ་རིང་པོ་བཟོས་ན་བཟོས་ཡ། བེག་དེ་རིང་པོ་མི་དགོས་ན་ཡང་འདི། འདི་པར་འདི་ལ་བ་ཊན་འདི་ཡར་འདུག་འདི་བྱས། སོ་སོ་ཨེ་འདྲ་ཟིན་ཁྱེར་འདུག་དེ། ད་འདི་ཟེར། ཡག་པོ་དཔེ་འདུག་ཨ་ནི་ནང་ལོགས་ལ་ཨེ་འདྲ་རེད་ཤག་དེ་སོ་སོ་ཅ་ལག་སྟོན་དགོས་ཤག་སྦ་ཁུག་དང་ཕོན་དང་ཁོ་ར་ཤོང་གི་འདུག་ར། ཨ་ནི་དེ་ནང་ལོགས་དེ་ལ་དེ་ནང་ལོགས་དེ་ལ་དེ་ཚེར། ཚེར་འདུག་དེ་ངེད་ཀྱི་ཁ་ཆེ་ལ་ན་དེ་ཀེ་ཤི་དེ་ཚོ་པེ་ཤ་དང་ཚང་མ་དེ་ནང་བདག་གི་ཡོད། ཚེར་རེ་ཡོད་ནང་ལ། ཚེར་རེ་ཡོད་ནང་ད་ཨ་ནི་ཚེར་ཚོ་རྒྱབ། སྦ་ཁུག་ཁྱེར་མ་དགོས་བྱས། ཨ་ནི་འདི་གི་ཟུར་དེ་ལ་དེ་ཀར་ཧོལ་ཌར་འདུག་སོ་སོ་ཀར་ཧོལ་ཌར་བྱས། ཨ་ནི་དེ་ནས་སོ་སོ་ཕོན་དེ་ཚོ་ཁོ་རང་བླུགས་ནས་ཤོང་གི་འདུག་ང་འདི་ཡག་པོ་མཐོང་སོང་། ནང་འགྲོ་སོང་། ངས་དང་པོ་གཞན་པ་ཞིག་ནང་འགྲོ་སོང་། དེ་ཡང་ག་ཅིག་ལྕགས་རྟ་དེ་གང་མ་སོང་བ། ལྕགས་རྟ་དེ་ཞེ་དྲག་ཚ་པོ་ཤག་ཨ་ནི་ང་འདི་ག་འདི་བེད་སྤྱོད་བྱས་ཡོད་དེ་ལྕགས་རྟ། ད་ང་གལ་སྲིད་ཐག་པ་དེ་ལྕགས་རྟ་འགྲོ་དེ་འཁྱེར་དགོས་ན་ང་མཚམས་མཚམས་ད་ཕྱི་ལོགས་དང་ཡར་མར་འགྲོ་འདྲ་བོ་བྱས་ན། ཨ་ནི་ངས་ཀྱི་འདི་ལྕགས་རྟ་དེ་གར། དེ་སྐོར་བ། དེ། ཨེ་འདྲ་ཟེར་ན་ཁྱེར་ན་ཁྱེར་ཡོད་རེད། དེ་ཨེ་འདྲ་ཟེར་ན་ཁྱེར་ཡོད་རེད། ཨེ་འདྲ་དེ་དེ་ཟེར་ཐུང་དྲགས་ཡོད་རེད། ཨེ་འདྲ་ཟེར་ཁྱེར་ན་དེ་མེན་དེ་ལག་པར་ཨེ་འདྲ་ཟེར་ན་ཁྱེར་འགྲོ་རེད་ཤག་ཨེ་འདྲ་ཟེར། ཨེ་འདྲ་ཟེར་ན་ཁྱེར་ཨེ་འདྲ་ཟེར་ན་ཁྱེར་འགྲོ་རེད་ད་སོ་སོ། འོ་ད་དེ་ཁྱེར་འགྲོ་རེད། འདི་གཉིས་ཀྱང་དཔེ་མཐོང་སོང་། དེ་ཀ་ལར་དེ་ཚོ་དཔེ་ཡག་པོ་འདུག་ཨ། འདི་ནང་ལོགས་ལ། འདི་ཚོ་ནང་ལོགས་ལ་དཔེ་ཡག་པོ་འདུག་བླུགས་ས་དཔེ་མཐོང་ཆེན་པོ་འདུག་དེ་དེ་ལ་ཀར་བླུགས་ས། དེ་ལ་ཛིབ་འདུག་དེ་ཚོ་ཚོ་སྦ་ཁུག་དང་ཕོན་བླུགས་ས། དཔེ་ཡག་པོ་འདུག་ང་འདི་དཔེ་ནང་དུ་པོར་ཊེ་བལ་སའི་ཛི་འདུག་ཆུང་ཆུང་ཞིག་ང་ཡང་ཁ་ཤས་ཡང་འདི་ཆེན་པོ་ཅིག་ཟ་ང་སིང་མང་པོ་ཞིག་འདུག་ཨ་ནི་ལྕགས་རྟ་དེ་ཚོ་ག་ནི་འདི་ཁ་ལོ་རེད། ལྕགས་རྟ་རྫུན་མ་འགྲོ་ཡོད། ལྕགས་རྟ་སེ་སེ་བཏང་གི་འགྲོ་ཡོད། ད་ལྟ་འདི་ཡང་ལྕགས་རྟ་འདི་ནང་ཨོ་སི་འདུག་ཨེ་ཊི་ལིསི་ཁ་ལོ་མིག་ལ་མཐོང་ར་བ་སྙིང་རྗེ་མོ་འདུག་ང་འདི་ཉོས་ཡིན་པ། ནི་འདི་ཐག་པ་འདི་གང་ན་ག་ཡོད་ར། ད་ད་ལྟ་འདི་ཡིན་ར་བཞག་ཞོག་གོ་ཁ་ཅིག་ད་འདི་ཆུ་རི་འདི་ནི་མ་བཞག་ཁ་ཅིག་མི་འདུག་ཨ་ནི་ངེད་ཀྱི་འདི་ཀར་ཧོལ་ཌར་ཅིག་ཉོས་ཡིན་པ། ཀར། སོ་སོ་ད་ལྟ་ཀར་པཱ་སི་པོར་དག་ས་ཡོད་ཀར་ཧོལ་ཌར། འདི་ཀར་ཧོལ་ཌར་འདི་ངེད་ཀྱི་བློ་བཟང་ལ་ཉོས་ཡིན་པ། བློ་བཟང་ལ་བར་ཌེ་ག་ཅིག་ཉན་པ་ཁོ་སྦ་ཁུག་ཉོས་ལ་ཡིན་པ། ཨ་ནི་ཁོ་གི་སྦ་ཁུག་འདི་ཁོ་རང་མང་པོ་བཏོན་སོང་མི་དེ་གི་ར། ཡིན་ན་ཁོ་རང་དགའ་རྒྱུ་རག་མ་སོང་། ཨ་ནི་མི་དེ་གིས་ངས་ལན་མ་ནི་ཁྱོད་དེ་མ་སྦ་ཁུག་ཅག་མ་དགའ་ན་ཁྱོད་རང་འདི་ཀར་བླུགས་ས་ཅིག་ཉོས་ལན་པ། ཁོ་དེ་པཱ་སི་པོར་བླུགས་ས་ཡོད། ཁོ་རང་གི་པཱ་སི་པོར་བླུགས་ས་དེ་འདི་ཉོས་ཡིན་པ། འདི་ཁོ་པཱ་སི་པོར་པ་ནས་བླུགས་ས་བྱས། ཨ་ནི་སོ་སོ་ག་ཅིག་ཨའི་ཌི་ཀར་དེ་ཚོ་ཚང་མ་བླུགས་ས་རེད། འདི་ཁོ་རང་འདི་ཉོས་ཡིན་པ། འདི་ལ་ཕལ་ཆེར་སྒོར་མོ་འདི་ཡིན་ས་རེད། 500 ཙམ་ཙམ་ཡིན་བསམ་སོང་། 500 ཙམ་ཙམ་ཡིན་བསམ་སོང་ལ། ཨ་ནི་ངས་ག་ཅིག་འདི་ལ། ངས་ག་ཅིག་འདི་ལ་1000། འདི་རི་སིབ་འདི་འདུག་ངས་ག་ཅིག་འདི་ལ། ཁོ་ཚོས་རི་སིབ་དེ་སྙིང་རྗེ་མོ་རེད་ཟེར། LV བྱས། ཨ་ནི་འདི་རི་སིབ། འདི་རི་སིབ་མ་རེད་ཤག་འོ་ད། འདི་ཨེ་འདྲ་ཡིན་ས་རེད། སོ་སོ་གི་གལ་སྲིད་རྔན་པ་འདྲ་བོ་སྤྲད་དགོས་ན་ཡི་གེ་བྲིས་ཟིན་འདུག་ས་ཡ། ཡི་གེ་ཆུང་ཆུང་ཞིག་དང་། འདི་འདྲ་ཞིག་རེད་ཤག་ངས་འདི་རི་སིབ་དུ་ག་བྱས་ན་ངས་ག་ཅིག་འདི་ཕལ་ཆེར་སྒོར་མོ་ངས་1700། 1700 ཙམ་ཞིག་སྤྲད་ཡིན་བསམ་སོང་། འདི་ཁོ་ཚོ་ཨེ་འདྲ་ཡིན་ས་རེད། ངས་རྔན་པ་འདྲ་བོ་སྤྲད་དགོས་ན་ཡི་གེ་བྲིས་ནས་བཞག་ཡོད་རེད་ཤག་འདི་བྱས་ན་འདི་ཚར་སོང་། ཨ་ནི་ངེད་ཀྱི་ཨ་ནི་ཁ་སང་ངེད་ཀྱི་ཌི་ཡོར་ག་ཅིག་ལིབ་སི་ཊིག་ཅིག་ཉོས་ཡིན་པ། ང་ཨེ་འདྲ་ལིབ་སི་ཊིག་ཤ་ཡི་ནིང་དེ་མེད་པ་བྱས་ལིབ་སི་ཊིག་འདི་དགོས་ཡོད་ག་ས། མེཊ་ཡོད་པ་ག་ལོར་ད་དེ་གཅིག་བྱུགས་ཚར་ན་མ་ཕེ་ཡོད་པ། འོ་དེ་ཉོ་གི་ཡོད། ཕལ་ཆེར་འདི་ངེད་ཀྱི་དེ་མཐོང་གི་ཡོད་ཅེས་དེ་ཌི་ཡོར་ལ་བྲིས་དོ། དེ་མཐོང་དེ། འོ་དེ་ད་དེ་འདི་རེད། དེ་ཌི་ཡོར་ཚང་མ་ཧ་གོ་ཡོད་ཀྱི་རེད། དེ་ངའི་ཀ་ལར་འདི་ཉོས་ཡིན་པ། འདི་ཀ་ལར་དེ་ཌཱག་འདི་རེད། ཌཱག་རེཌ་ཡོད། རེཌ་ཌཱག་ཡོད་འོ་དེ་རེད། ཨ་ནི་འདི་ཡང་ཌི་ཡོར་ག་ཅིག་རེད། འདི་ལ་ཡང་ག་ལ་བ་དེ་ཚོ་གཉིས་ལ་ག་རེ་ཁྱད་པར་ཡོད་ལབ་ན་འདི་འདི་དོ། འདི་དེ་ཌཱག་དམར་པོ་བྱས། འདི་དེ་ལའིཊ་ཌཱག་འདི་ལ་ཡང་ཁོང་ཚོ་གི་འདི་ལབ་གི་འདུག་ཨོ་རེན་ཇི་རེཌ་ནས་ལབ་གི་འདུག་འདི་ལ་དེ་ཀ་ལར་དེ་འདྲ་རེད་དེ། འདི་ཀ་ལར་དཔེ་སྙིང་རྗེ་མོ་རེད། འདི་གཉིས་ཀ་ཀ་ལར་ཁ་ཁ་རེད་ཡ། འདི་ག་ཅི་རེད། ཌི་ཡོར་ག་ཅི། འདི་ལ་ཁོང་ཚོ་ག་ལབ་འདུག་ན་ཌཱག་རེཌ་ལབ་འདུག་ཨ་ནི་འདི་ལ་རེཌ་ཨོ་རེན་ཇི་ནས་ལབ་འདུག་འདི་ལ། ད་འདི་སོ་སོ་ནམ་བར་ནམ་བར་ཡོད། ད་འདི་ག་ཅི། 773 འདི་རེཌ་ཨོ་རེན་ཇི་དེ་རེད་ཤག་ར། ཨ་ནི། ཨ་ནི་འདི་ག་རེད། འདི་999 རེད་ཤག་ནའིན་གསུམ་འདུག་ར། ནའིན་གསུམ་འདི་ཌཱག་རེཌ་འདི་ཡིན་ན་ནའིན་ནའིན་གསུམ་རེད་ཤག་གལ་སྲིད་ཁྱེད་རང་ཚོ་ཉོ་དགོས་ན། འདུག་ཨོ་ཁེ། ད་ང་བི་ཌིའོ་འདི་རིང་པོ་ཞེ་དྲག་བཟོས་མེད་ར། དེ་ཐུང་སང་སང་བྱས་ནས་དེ་ལྟར་ཨོ་ཁ་ལོག་ར་དེ། འདི་བྱེད་དགོས་བསམ་སོང་། ཨན་བོག་སིང་འདྲ་བོ་ཆུང་ཆུང་ཞིག་ཁ་སང་ནས་ད་མ་བྱེད་དགོས་བསམ་སོང་། ཡང་བྱེད་དགོས་མ་བྱེད་དགོས་ན་བསམ་སོང་། ཡང་ད་འདི་ངས་བེད་སྤྱོད་མང་པོ་བཏང་མེད་ནས་དེ་ཐེངས་མ་གཉིས་མ་གཏོགས་བེད་སྤྱོད་བཏང་མེད་པ་དེ་ཆུང་བ་དེ། ཨ་ནི་འདི་དེ་བློ་བཟང་ག་ཅིག་རེད། ཨ་ནི་ང་རང་ག་ཅིག་འདི་ཌི་ཡོར་ག་ཅིག་འདི་ཉོས་ལ། ཨ་ནི་ངས་ཁ་སང་ཉི་མ་ངེད་ཀྱི་བུ་མོ་ལ་ཀོ་ཊི་ག་ཅིག་ཀོ་ཊི་ག་ཅིག་བེག་དགོས་ལབ་སོང་། ཨ་ནི་ངས་མོ་ཐུང་ཐུང་དེ་རེ་དགོས་ལབ་སོང་། ཨ་ནི་ངས་ཀོ་ཊི་ག་ཅིག་བེག་དེ་མོ་ལ་འདི་ཉོས་ལ། མོ་ལ་འདི་ཉོས་ཏེ། ཡིན་ན་ད་ཧ་ཅང་མོ་ལ་བསྟན་ཡོད་ད་ཁ་ཤས་མ་སོང་། མོ་ཀ་ལར་དེ་དགའ་མ་སོང་ལ་ཟེར་གོ་སོང་མ་སོང་། ད་དེ་མོ་རང་དགའ་ན་དགའ་རེད། མ་དགའ་ན་ད་ཁག་མ་རེད། ངས་གཞན་པ་ཞིག་ཉན་པ་སྤྲད་ཤོག་ར། འདི་འདྲ་ཞིག་ནས་ཁྱེར་ནས་ཁྱེར་ཡ་འདུག་ཆུང་ཆུང་ཞིག་འདུག་ཨ་ནི་ནང་ལ་མོ་རང་ཅི་ད་ནས་བེག་འདི་འདྲའི་དགའ་གི་ཡོད་ལ་ཟེར་མོ། ཉི་མ་ངས་མོ་དེ་ནས་མང་པོ་བཏང་རེད། ཡག་པོ་དེ་འདུག་གང་ཞིག་ད་ཧ་མོ་སི་ནང་ལོགས་ལ་དེ་འདྲ་ཤ་དཀར་བླུགས་ས་བྱས། ཨ་ནི་དེ་ཟུར་ལ་བ་ནས་དེ་བླུགས་ས་ཆེ་དྲགས་ཡོད་འདུག་ཨ་ནི་དེ་ནང་ལོགས་འདུག་ཨ་ནི་སོ་སོ་གི་ཡང་ཨེ་འདྲ་སའིཌ་ནས་ཁྱེར་ན་ཡང་ཁྱེར་འདུག་ཐག་པ་འདུག་དེ། ཐག་པ་དེ་ཨ་ནི་ཕྱི་ནས་དཀར། ཨ་ནི་ཕྱི་ནས་དཀར། ད་སོ་སོ་ཐག་པ་དེ་ཆེ་ཆུང་སོ་སོ་ཆེ་ག་རེ་དགོས་ན་ཆེ་ཆུང་བཏང་ར། ང་ད་ཅི་ལྟར་ཐག་པ་དེ་ཆེ་གང་མེད། ཨེ་འདྲ་ཟིན་ཁྱེར་ཞིག་དེ། དེ་ཡང་ནང་ན་ཨེ་འདྲ་སོ་ཁྱེར་ཅོ། ཨེ་འདྲ་འགྲོ་བྱེད་ཡ། ཁ་ཅིག་མོ་ཁ་སང་མ་གོ་འགྲོ་ལ་ཟེར་ད་ངས་ཉོས་ཡིན་ར། ཡིན་ནའི་ད་མོ་ཁ་སང་ངས་མོ་ལ་བི་ཌིའོ་ཀོལ་ཞིག་སྟོན་ད་ར། མོ་ཀ་ལར་དེ་མོ་ཞེ་དྲག་དགའ་མ་སོང་འགྲོ་ལ་ཟེར་ད་ག་ཆག་མ་སོང་། ཨོ་ཁེ་མ་རེད། ད་མོ་རང་མ་དགའ་ན་མོ་རང་མ་དགའ་ན་ད་ག་ཞིམ་པ་འདྲི་ཆོག་ར། ཡིན་ཡ། འོ་དེ་དེ། ཟེར་དེ་མོ་ལ་ཉོས་ཡིན་པ། ང་སྙིང་རྗེ་མོ་མཐོང་ཟེར་བུ་ལུ་དང་དཀར་པོ་ཞིག་ནས་སྙིང་རྗེ་མོ་མཐོང་ཟེར་ཁ་ཞིག་མོ། ཀ་ལར་ཞིག་འདུག་ད་མི་འདུག་ཨ་ནི་དེ་རིང་རོ་ཞིག་རེད། ད་ང་འདི་མང་པོ་དེ་བི་ཌིའོ་རིང་པོ་དེ་བཟོས་མེད་ར། ཁ་ཅིག་ད་ངས་ད་ལྟ་བི་ཌིའོ་མང་པོ་དཔེ་བཟོས་ཡོད་ར། ད་ང་ད་ལྟ་བི་ཌིའོ་མང་པོ་ཨབ་ལོཌ་བྱས་ལྷག་ཡོད། དུས་ཚོད་རག་མི་འདུག་ང་འདི་བྱེད་ཤེས་མེད་པ། བློ་བཟང་གིས་བྱེད་ན་ལབ་ནས་བློ་བཟང་ལ་དུས་ཚོད་མི་འདུག་ལབ། ང་དུས་ཚོད་ག་ཚོད་རག་མི་བྱེད་དགོས་ས། ཨ་ནི། ད་ངེད་ཀྱི་ད་ལྟ་བི་ཌིའོ་ཨབ་ཀ་མིང་བི་ཌིའོ་ངས་དེ་ཚོ་ཚང་མ་ངེད་ཀྱི་དེ་ཡོད་ཁ་ས། ཁ་ས་དེ། ཁ་ལག་ག་ཅིག་བི་ཌིའོ་ཅིག་བཟོས་ཡོད་ར། ཁ་སང་ང་ཕ་རའི་ཌེ་ལ་བཟོས་ཡིན་པ། ངས་ཕ་རའི་ཌེ་ལ་ང་ཆུ་ཊི་ར། ངས་ཉི་མ་ཆུ་ཊི་སྐབས་དུ་ང་ག་རེ་ག་རེ་བྱེད་ཀྱི་ནང་གཙང་མ་བཟོས་དང་ཁ་ལག་བཟོས་དེ་ཚོ་ཚང་མ་ངས་བཟོས་བཞག་ཡོད་ར། ཨ་ནི་ཁ་སང་ང་ཚོ་བི་ཌིའོ་གཅིག་འོ་དེ་བཟོས། བི་ཌིའོ་གཉིས་པ་དེ་ང་ཚོ་ཁ་སང་ཕཱམ་ལ་འགྲོ་ཡིན་པ། པམ་ཀིན་པིག་བྱེད་པ་དང་འོ་འདི་ག་ཅིག་བི་ཌིའོ་དེ་བཟོས་ཡོད། ཨ་ནི་དེ་རིང་ག་ཅིག་གི་ཨན་བོག་སིང་ཆུང་ཆུང་ཅིག་བྱས་ཡིན་པ། ཨ་ནི་འོ་འདི་ཨན་བོག་སིང་འདི་ག་ཅིག་པའི་བི་ཌིའོ་དེ་བྱས། ད་བི་ཌིའོ་ད་ལྟ་བི་ཌིའོ་གསུམ་ཙམ་ད་ལྟ་སླེབས་ཡ་ཡོད་ར། ད་མེད། ཇསི་རེ་མེད་དུ་ནས་གཅིག་ཞུ་ནས་གཅིག་བྱས་ནས་ངས་བླུགས་བཞག་ར། དང་པོ་ང་ཕ་རའི་ཌེ་ག་ཅིག་དེ་བླུགས་ཨེ་ཌི་ཊིང་བྱེད་དགོས་ཡ་འོ་དེ་བྱས། ཨ་ནི་ཁ་སང་ཕཱམ་འགྲོ་བྱས་དེ་བྱས། ཨ་ནི་ད་ལྟ་དེ་ཨན་བོག་སིང་ག་ཅིག་དེ་བྱས། ཨན་བོག་སིང་ག་ཅིག་དེ་ཨེ་ཌི་ཊིང་གས་བྱེད་དགོས་ཟེར་གས་ཡོད་མ་རེད། ད་ངས་ཨེ་འདྲ་ར་བླུགས་བཞག་ར། ཁོ་ད་བློ་བཟང་ད་ལྟ་བློ་བཟང་ནང་ལ་སླེབས་ན་ངས་བླུགས་བཞག་གོ་ལབ་ར། ཨན་བོག་སིང་ད་ཆུང་ཆུང་ཅིག་ཉུང་ཉུང་ཅིག་བྱས་ཡིན་པ། འོ་འདི་ག་ཅིག་ཨ་ནི། ད་འོ་འདི་ངེད་ཀྱི། ད་རེས་ཏེ་བློ་བཟང་བླུགས་བཞག་ལོག་ཡོད་འདྲ་ཞིག་འདྲ། ཨན་བོག་སིང་ག་ཅིག་ཨོ་ཁེ། ཡ་ཡ། ཨ་ནི། ཨན་བོག་སིང་འདི་ངས་དེ་རིང་བླུགས་བཞག་གོ་ར། ད་ལྟ་རང་བླུགས་བཞག་གོ་དེ་བྱས་ནས། ཨ་ནི་ཁ་ལག་བཟོས་དེ་དང་ཕཱམ་འདི་ག་ཅིག་དེ་ངེད་ཀྱི་དེ་རིང་དགོང་དག་ཨེ་ཌི་ཊིང་བྱེད་ན་སང་ཉིན་ཟེར་བློ་བཟང་བླུགས་བཞག་གོ་ལབ་ར། བླུགས་བཞག་བྱེད་ལོ། ཨ་ནི་ང་བླུགས་ཤེས་མེད། ང་ད་སང་ཉིན་ལས་ཀ་འགྲོ་གི་ར། ང་བི་ཌིའོ་ཚང་མ་བཟོས་ནས་བཞག་ཤེས་གི་ར། ཨ་ནི་ཁོ་ཨེ་ཌི་ཊིང་བྱེད་བླུགས་ཤེས་གི་རེད། ཡ་ཡ། ཨ་ནི། ཐུགས་རྗེ་གནང་ལ་ཡིན་ཚང་མ་ལ། ང་དེ་རིང་གུང་སེང་ཡིན་པ་གཟའ་ཟླ་བ་ལ། ཨ་ནི། སང་ཉིན་ལས་ཀ་འགྲོ་དགོས་རེད། ཡ་ཡ། ཨ་ནི་ཚང་མ་ལ་ཐུགས་རྗེ་གནང་། ངས་ག་ཅིག་བི་ཌིའོ་བཏང་མཁན་དེ་ཚོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་ཁྱེད་རང་ཚོ་གང་མང་མང་ལའིཀ་དང་ཤེར་ཀོ་མེན་ཊི་བྱེད་རོགས་བྱེད། གལ་སྲིད་ག་རེ་འགྲིག་ཡོད་ན་ག་རེ་མ་འགྲིག་ཡོད་ན་ང་རང་ལབ་རོགས་བྱེད་ར། དེ་འདྲ་འགྲིག་མོ། དེ་འདྲ་ང་ཡང་བི་ཌིའོ་ཨེ་འདྲ་ཌེ་ལི་བི་ལོག་དེ་འདྲ་བི་ལོག་གར་དེ་འདྲ་མ་རེད་བ། ཁ་ཅིག་ཌེ་ལི་བི་ལོག་གར་དེ་ཚོ་ཡིན་ན་ཡང་ལས་ཀ་མེད་ནང་ལ་བསྡད་ནས་ཡོད་ན་རྟག་པར་བི་ཌིའོ་བཟོ་བསྡད་ཡོད་ར། Daily vlog every Monday to Friday 7 days vlog བཟོས་ཡོད་ར། ཡང་ང་ལས་ཀ་འགྲོ་ར། འོ་དེ་སོ་སོ་ད་དུས་ཚོད་ག་དུས་ཁོམ་ན་ད་ང་དེ་དུས་བཟོས་བཞག་ཡོད་ཡ་བི་ཌིའོ། ཨ་ནི་ང་ཌེ་ལི་བི་ལོག་གར་དེ་འདྲ་གས་མ་རེད། ཌེ་ལི་བི་ལོག་གར་ཡིན་ན་དུས་ཚོད་དགོས་ར། ང་དུས་ཚོད་མི་འདུག་ར། ཝི་ཀེན་ལ་མ་དུས་ཚོད་མི་འདུག་ཨ་ནི་ཝི་ཀེན་འདི་ལ་པ་ནི་མཚམས་མཚམས་བཟོས་རག་གི་འདུག་མཚམས་མཚམས་བཟོས་རག་གི་མི་འདུག་ར། འོ་དེ་ད་ང་རང་ཐོག་ནས་ད་ཡུ་ཊུབ་འགོ་བཙུགས་ཚར་བ། ད་འགོ་བཙུགས་ཚར་ཡིན་ན་ཨ་ནི་ཡང་སོ་སོ་མུ་མཐུད་ནས་བྱེད་དགོས་ར། ཨ་ནི་འོ་འདི་བྱས་ནས་ད་སོ་སོ་གང་ཐུབ་ཐུབ་ག་དུས་དུས་ཚོད་རག་ན་ག་དུས་དེ་རག་ན་ང་བི་ཌིའོ་བཟོ་ཐུབ་པ་བྱེད་ཀྱི་ཡོད་ར། ཨ་ནི་ད་དུང་ཡིན་ན་བས་ནས་བི་ཌིའོ་གང་མང་མང་དང་ད་ཡག་པོ་ཅིག་བཟོ་ཡས་ཀྱི་ཊ་རའི་བྱེད་དང་བྱེད་བཞིན་པ་ཅིག་ཡོད་ར། ཨ་ནི་ཡ་ཡ། ཨ་ནི་ད་རེས་དེ་འདྲ་ཡིན། ཨ་ནི་ཚང་མ་ལོག་ལ་ཐུགས་རྗེ་གནང་། ཨ་ནི་དེ་རིང་ཉིན་མོ་དེ་སྤྲོ་བ་ཡོད་རེ་བ་ཡོད།